དེ་མེད་པ་ཡིན་ཚུལ་དེ་ག་ནས་གསུངས་འདུག་ཟེར་ན། སྟོན་པ་བཅོམ་ལྡན་འདས་གང་རིགས་ཕུང་པོ་གསུངས་པའི་མདོ་ཡི་སྐབས་སུ་གསུངས་པ་ཡིན་ཏེ། ལྟུང་བཤགས་ལས་ཀྱང་། ཐ་ན་རང་རང་སོ་སོ་གི་ཐ་ན་མ་རྒན་འདི་ཚོ་ཐམས་ཅད་ལས་ངན་བསགས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གི་ལུས་ངན་བླང་དགོས་པའི་དུད་འགྲོ་གི་སྐྱེ་གནས་སུ་སྐྱེས་བསྡད་པ་དེ་དག་ཐམས་ཅད་ཟས་ཁམ་གཅིག་ཙམ་རྩ་བ་གསུངས་དུས་ཙམ་ནས། ད་དུད་འགྲོ་གི་ཁ་ཟས་ཟེར་ན་རྩྭ་སྤ་ར་གང་། ཆུ་ཁ་གང་ཚུན་ཆད་བཏུང་བ། བཏུང་བ་སྤྲད་དགོས་ཏེ། བཏུང་བ་དང་བཟའ་བཅའ་བཟའ་བཏུང་སྤྲད་དགོས་པ་དེ་ཚུན་ཆད་ནས་བཟུང་དེ་ལ་དེ་ནི་དགེ་བའི་རྩ་བ་རེད་གསུངས་ཏེ། སྦྱིན་པའི་ཕར་ཕྱིན་གྱིས་བསྡུས་པའི་དགའ་བའི་གི་དགེ་རྩ་ཡིན་གསུངས་ནས་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་འདུག་གསུངས་རེད། ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལའང་ཟས་ཁམ་གཅིག་ཙམ་རྩ་བའི་དགེ་བའི་རྩ་བ་གང་ལགས་པ་དང་ཞེས་དེ་གསུངས་འདུག་གསུངས་རེད། ཟས་ཁམ་གཅིག་ཟེར་ན་ཟས་ཁ་གང་ཟེར་གྱི་ཡོད་རེད། དེ་ནི་དེ་ནང་གི་མི་ཟས་ཁ་གང་སྤྲད་ན། དེ་ནང་གི་ཅིག་གི་ཀུན་སློང་རྣམ་པར་དག་པས་སྤྲད་ན། ལྟོ་ཁ་གང་སྤྲད་པའི་དགེ་རྩ་དེ་རླབས་ཆེན་ཆགས་འགྲོ་རྒྱུ་ཅན་གྱི་ཀུན་སློང་མ་རུངས་པ་ཅིག་གིས་ཟས་སྤ་ར་གང་དང་རྒྱ་མ་གང་སྤྲད་བསྡད་ན་ཡང་དེ་ནི་ཡང་དགེ་རྩ་དེ་ཆུང་ཆུང་མ་གཏོགས་མི་ཆགས་འགྱོ་གི། རག་ལས་ས་ཀུན་གྱི་གཙོ་བོ་ཆ་མཐའ་ཡོད་དགའ་རྒྱུ་ཅན་དེ་ཀུན་སློང་དེ་ལ་བརྟེན་ནས་བྱུང་གི་རེད་གསུངས་རེད། རྒྱུ་མཚན་ནི་ཁ་སང་གོང་ནས་ཞུས་པ་ནང་གི་དགེ་སྡིག་གི་ལས་ཐམས་ཅད་གསུངས་པ་སེམས་རེད། སེམས་དེ་སེམས་ཀྱི་རྒྱུན་ལས་བྱུང་དགོས་པ་ཅན་གྱི་ཡིན་དུས། དགེ་སྡིག་གཉིས་ཀ་གི་སེམས་དེ་ཁོ་བྱུང་ས་བྱེད་པའི་རྒྱུ་ངོ་མ་དེ། དེ་ནི་ཀུན་སློང་གི་རྒྱུ་དེ་ལ་འོང་དགོས་ཀྱི་རེད། ཀུན་སློང་གི་རྒྱུ་དེ་ལ་དེ་ནི་རབ་ཏུ་བྱུང་ན་ཡང་དེ་ལ་སྐྱེས་པའི་དགེ་རྩ་ཡང་རབ། འོ་དེ་ནང་གི་ཀུན་སློང་བཅོས་པའི་གི་སྡིག་པ་དེ་ལ་ཡང་མི་དགེ་བ་ཅིག་ཆེ་ཤོས་སོང་སོང་ན། དེ་ལས་བྱུང་བའི་གི་མི་དགེ་བའི་གི་སྡིག་པ་དེ་ཆེ་ཤོས་ཆགས་འགྲོ་རྒྱུ་ཅན། འོ་དེ་རེད་དེ་ཡོད་རེད་གསུངས་རེད། རྒྱུ་མཐུན་རྒྱུ་ལ་རག་ལས་དགའ་རྒྱུ་ཅན་དེ་འདྲ་ཡིན་དུས། རྒྱུ་མཐུན་གྱི་རྒྱུ་ཟེར་མཁན་དེ་ཀུན་སློང་ཁོ་ན་རེད་གསུངས་རེད། དེ་འདི་རྒྱལ་བ་ཐབས་མཁས་པ་ལ་ཐུགས་རྗེ་ཆེན་པོའི་གི་མངའ་བདག་ཡིན་པས་ན་ནི། དེ་ནི་གཟུངས་སྔགས་ལ་སོགས་པའི་གི་མཐུ་ལ་བརྟེན་ནས་ཆུ་ཐིགས་པ་དང་ནི། དེ་ནི་ནས་འབྲུ་ཙམ་གྱིས་ནི་སྦྱིན་པས་ཀྱང་ནི། ཡི་དྭགས་ཀྱི་གི་རིགས་གངྒཱའི་ཀླུང་གི་བྱེ་མ་སྙེད་མང་པོ་ལ་ནི་ཕན་ཐོགས་པ་གསུངས་གསུངས་དུས་ཙམ་ནས། ད་སྟོན་པ་བཅོམ་ལྡན་འདས་ཀྱི་གཟུངས་སྔགས་གསང་སྔགས་རིག་སྔགས་ལ་སོགས་པ་དེ་འདྲའི་སྔགས་མང་པོ་ཅིག་ཡོད་རེད། དེ་སོགས་ཐམས་ཅད་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ། ཡི་གེ་གསུངས་བཞག་པ་ཅན་གྱི་ཡིན་པའི་རྒྱུ་མཚན་དེ་དག་ཐམས་ཅད་བསླུ་བ་རྩ་ནས་སྲིད་ཀྱི་མ་རེད་གསུངས་རེད། ཕ་རོལ་པོ་ལ་གཏོང་རྒྱུ་ཅན་གྱི་ནས་འབྲུ་གཅིག་མ་གཏོགས་མེད། ཆུ་ཐིགས་པ་ཙམ་མ་གཏོགས་མེད་ན་ཡང་། གསང་སྔགས་དང་གཟུངས་སྔགས་རིག་སྔགས་དང་ལྡན་བཞག་པ་ཅན་གྱི་གི་རང་གི་དེ་གི་སྒོམ་པ་ལྟ་སྤྱོད་དང་འབྲེལ་བཞག་པ་ཅན་དེ། ལྟ་བ་སྒོམ་པ་དང་སྤྱོད་པ་གསུམ་དང་འབྲེལ་བའི་གི་སྟོབས་ཀྱི་སྒོ་ནས་གཅིག་ཡི་དྭགས་ཐམས་ཅད་ལ་བསྔོ་སྦྱིན་བྱས་པའི་གི་སོ་གཏོང་ཚུལ་བྱས་པའི་སོ། དེ་ནང་གི་གི་ལྕགས་ཀྱི་ལུས་སྦྱིན་གྱི་ད་དགེ་རྩ་འོག་ནས་མར་སླེབས་ཀྱི་རེད། དེ་སོགས་ལ་སོགས་པའི་གི་གཅིག་དེ་ཡིན་པའི་རྒྱུ་མཚན་གྱིས་ཅིག་ལྟ་བ་སྒོམ་པ་ལྟ་སྤྱོད་སྒོམ་པ་དང་འབྲེལ་བའི་གི་ཐོག་ནས་ཆོ་ག་བྱས་ཏེ་སྒོ་བྱ་བྱེད། དེ་གི་ཐམས་ཅད་ལ་ཕར་འཇུག་ནས་སྦྱོར་བ་སེམས་ཤིང་དངོས་ཀྱི་དམིགས་མེད་རྗེས་ལ་བསྔོ་བ་ཐམས་ཅད་ཡོངས་སུ་ཟིན་པའི་སྒོ་ནས་མཆོད་སྦྱིན་བྱེད་པའི་གི་དཔེར་ན། དེ་ནི་ཡ་གསུར་འདྲ་པོ་དང་གསུར་བསྔོ་འདྲ་པོ་དེ་འདྲའི་ཚིགས་བཅད་འདི་འདོན་དགོས་པ་ཡིན་ན། བསྔོ་རྒྱུ་ཅན་དེ་ནས་འབྲུ་གཅིག་མ་གཏོགས་མེད། ཆུ་ཐིགས་པ་ཙམ་ཅིག་མེད་ན་ཡང་དེ་གི་དགེ་རྩ་དེ་གི་ནུས་པ་དང་མཐུ་ནུས་པ་དེ་ལ་བརྟེན་ནས། དེ་ནི་ཡི་དྭགས་ཀྱི་རིགས་ཀྱི་འབྱུང་པོ་གི་སྐྱེ་བ་ལེན་དགོས་ཀྱི་དེ་དག་ཐམས་ཅད་ཆུ་མོ་གངྒཱའི་ཀླུང་གི་བྱེ་མའི་གི་འབྲུ་དང་མཉམ་པ་ཅན་གྱི་དེ་དག་ཐམས་ཅད་ལ་ཡང་དེ་ནི་ཡ་ཚིམ་པ་ནུས་མཁན་དང་ནི། བཟའ་བ་ཟ་ནུས་པ་དང་ནི་བཏུང་བ་སྤྱོད་ཐུབ་པ་ཅན་གྱི་དེ་འདྲའི་ནུས་པ་ཡོད་ཚུལ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་འདུག་གསུངས་རེད། ཐོབ་པ་གསུངས། དེ་ཡིན་དུས་དཀར་གསུར་དང་དམར་གསུར་གསུངས་འདུག་དཀར་གསུར་ཟེར་དུས་གང་ལ་ད་ཤ་དང་ཤ་ཁྲག་དང་མ་འདྲེས་པའི་གི་དངོས་པོ། ཁ་ཟས་ལོངས་སྤྱོད་དེ་སོགས་ཐམས་ཅད་ཀྱི་གསུར་རྫས་བྱེད་འདུག་རྒྱུ་དེ་ལ་དཀར་གསུར་ཟེར་དགོས། དམར་གསུར་དེ་ནི་ཤ་ཁྲག་གི་དང་འདྲེས་པའི་སྟོབས་ཀྱི་སྒོ་ནས་དེ་ནི་གསུར་བྱེད་རྒྱུ་དེ་ལ་དེ་ནི་དམར་གསུར་ཟེར་དགོས་ཡོད་རེད། དཀར་གསུར་དམར་གསུར་གང་བྱས་ན་ཡང་གསུར་ལ་སོགས་པ་དེ་དག་ཀྱང་མཁའ་ལ་རྒྱུ་བའི་གི་ཡི་དྭགས་ཀྱི་རིགས་ཅན་སོགས་ནི་ནམ་མཁའི་ཁམས་ལ་རྒྱུ་བསྡད་མཁན་གྱི་ནི་འབྱུང་བ་བཞི་པོ་ཁ་ཟས་བྱེད་རྒྱུ། འབྱུང་བ་བཞི་པོ་གནས་ཁང་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་ཡེ་ཤེས་ནས་འགྲོ་བསྡད་མཁན་གྱི་ཡི་དྭགས་ཀྱི་རིགས་ཅན་འབྱུང་པོ་མཐུ་བོ་ཅན་བཙན་འདྲེ་སྲིན་གདུག་པ་ཅན་ལ་སོགས་ད་བསམ་གྱིས་མི་ཁྱབ་པ་ཁ་ལ་ཟ་རྒྱུ་མི་རག་རྒྱབ་ལ་གོན་རྒྱུ་མི་རག་བཀྲེས་སྐོམ་སྡུག་བསྔལ་འབའ་ཞིག་པ་ལ་བསྐལ་པ་ནས་བསྐལ་པའི་བར་དུ་ལོངས་སྤྱོད་དགོས་མཁན་གྱི་རིགས་ཅན་དེ་སོགས་ཐམས་ཅད་ལ། དེ་ནི་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡོད་རེད། དཀར་གསུར་ཚར་རེ་ཙམ་དང་དམར་གསུར་ཚར་རེ་ཙམ་འདོན་ཐུབ་ན་དཔེ་མ་སྲིད་ཕན་ཐོགས་རྒྱ་ཆེན་པོ་ཡིན་གསུངས་རེད། རིགས་ཅན་ལ་ཕན་ལྷག་པར་ཆེ་ཞིང་། དེ་ལ་བརྟེན་ནས་སེམས་ཅན་གྱི་སྲོག་ལ་ནི་ཟ་བའི་གི་འབྱུང་པོ་མི་མ་ཡིན་པ་རྣམས་དང་གསུངས་ཏེ། སྲོག་ཁོ་ན་སྲོག་གཅོད་དབུགས་ལེན་བྱས་ནས་སྲོག་ཁ་ཟས་བྱེད་དུ་རྒྱུག་པ་ཅན་གྱི་དེ་འབྱུང་པོ་གི་རིགས་ཅན། ད་བཙན་མ་མོ་མཐུ་མོ་ཅན་ལ་སོགས་པ་དེ་འདྲའི་ཡོད་རེད་བ། གདོན་བགེགས་རྒྱལ་སྲིན་མང་པོ་དེ་ཁ་སང་གོང་ནས་ཞུས་པ་ལྟར་དེ་སོགས་ཐམས་ཅད་ཀྱི་དེ་ནི་ཕན་ཐོགས་ཆེན་པོ་ཅིག་བྱུང་འགྲོ་གི་རེད། སོ་གནས་སྐབས་ཀྱི་གྲི་སོགས་ཀྱིས་ནི་ཟས་ཀྱིས་ཡོངས་སུ་ཚིམ་ནས། དེ་ནི་གནས་སྐབས་ཆོས་ཀྱི་སྦྱིན་པའི་ནང་ན་རྒྱུད་ཡོངས་སུ་གྲོལ་བ་དང་། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་གི་ཆོ་ག་ཚད་ལྡན་གྱི་འདོན་རྒྱུ་བྱེད་དགོས་པའི་རྒྱུ་མཚན་གྱི་སྟེང་དུ་ཆོས་ཀྱི་སྦྱིན་པའོ་ཆགས་འགྲོ་གི་ཡོད་དུས། ཕ་རོལ་པོ་གི་རྒྱུད་དེ་ནས་ཐོས་པས་གྲོལ་བ་ལ་སོགས་པ་གི་དེ་ནས་དམ་པའི་ཆོས་ཀྱི་སྦྱིན་པ་བྱས་པའི་རྒྱུ་མཚན་གྱི་ཡུལ་དེ་ཡང་གནས་རིགས་ངན་པ་དེ་སོགས་དང་གནས་ངན་ལེན་གྱི་འབྱུང་པོ་རིགས་ཅན་དེ་སོགས་ཐམས་ཅད་ལ་ཚེ་འཕོས་ལུས་བརྗེས་ས་གནས་ཐམས་ཅད་འཕོ་སྟེ་གནས་རིགས་གོང་ནས་གོང་དུ་སྐྱེ་ཐུབ་པ་ལ་སོགས་པའི་གི་རྒྱུད་གྲོལ་བའི་གི་དགོས་པ་ཡོད་དུས་ཆོས་ཀྱི་སྦྱིན་པའོ་འགྲོ་གི་རེད་གསུངས་རེད། སྲོག་ལ་བརྟེན་ནས་སེམས་ཅན་གྱི་ནི་སྲོག་ལ་མི་འཚེ་བའང་། སེམས་ཅན་མང་པོ་གི་འཆི་བའི་གི་འཇིགས་པ་ལས་སྐྱོབ་ཐུབ་པ་འགྲོ་གི་ཡོད་རེད་གསུངས་རེད། དེ་ལྟ་བུ་ཅིག་ནི་དེ་ཟས་ཁོ་ལ་ཟས་མེད་ཟས་སྦྱིན་དགོས་པའི་རྒྱུ་མཚན་གྱིས་ནི་ཁོ་ཟས་རག་པའི་རྒྱུ་མཚན་གྱིས་ནི་ཚེ་ལ་སྐྱོབ་འགྲོ་བ་ཅན་གྱི་ཡིན་དུས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེའོ་དེ་ཆགས་འགྲོ་གི་ཡོད་རེད། ད་ལྟ་དཀར་གསུམ་དམར་གསུམ་ལྟ་བུ་གསུར་འདྲ་པོ་གཏོང་ཐུབ་མཁན་དེ་སོགས་ཐམས་ཅད་དམ་པའི་ཆོས་ཀྱི་སྦྱིན་པའོ་རེད། ག་རེ་ཟེར་ན་ཆོ་ག་ཅིག་བཟླས་བརྗོད་བྱས་ནས་སྔགས་རྙིང་པ། ལྟ་བ་སྒོམ་པ་བྱམས་སྙིང་རྗེ་ལ་སོགས་པ་ཅི་ཡོད་ཐམས་ཅད་སྤངས་ནས་དེ་ནས་དེ་ལ་འདོན་རྒྱུ་བྱེད་དགོས་པ་ཡིན་པས་ན་ཆོས་ཀྱི་སྦྱིན་པའོ་རེད། དེ་ནང་བཞིན་ཅིག་གི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པའོ་རེད། ཕ་རོལ་པོ་གི་དེ་ནས་ཟས་མེད་བཏུང་བ་མེད་པ་ལ་བཏུང་བ་བྱིན་དགོས་པའི་རྒྱུ་མཚན་གྱིས་ཁོ་རང་ཚེ་སྲོག་དེ་ནི་འཆི་ལ་རན་པ་ལྟ་བུ་དེ་སོགས་ཐམས་ཅད་ལ་སྐྱོབ་པ་བྱེད་དགོས་པའི་རྒྱུ་མཚན་གྱིས་ཀྱང་དེ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པའོ་ཆགས་འགྲོ་གི་རེད་གསུངས་རེད། སྐྱབས་ཀྱི་སྦྱིན་པའོ་ཡིན་ཏེ། དོན་དུ་སྦྱིན་པ་རྣམ་པ་གསུམ་ཀ་ཚང་སོང་ཟུང་ཟུང་ནོར་གྱི་སྦྱིན་པའོ་རེད། ཁོ་ཁྱོད་འདྲ་སྦྱིན་རྒྱུ་ཅན་དེ་ཤ་སྤུ་དེ་གཅིག་མ་གཏོགས་མེད་ན་ཡང་འདྲ། ཁྲག་ཐིགས་པ་གཅིག་མ་གཏོགས་མེད་ན་ཡང་དམར་གསུར་གཏོང་རྫས་དེ་ལ་དེ་ནང་གི་དཀར་གསུར་བྱིན་པའི་གི་དཀར་ཟས་དེ་ཚོ་ཐམས་ཅད་ཅི་ཡོད་པ་ཐམས་ཅད་དངོས་སུ་ཁྱོད་ཀྱིས་སྦྱིན། དེ་ན་མེ་སྲེག་གཏོང་དགོས་པ་ཅན་གྱི་ཡིན་དུས་དེ་ནི་ཟང་ཟིང་ནོར་གྱི་སྦྱིན་པ་ཡིན་དུས་སྦྱིན་པ་གསུམ་ཀ་དེ་ཡང་དེ་ད་ལྟའི་གི་གསུར་མཆོད་ཟེར་བ་འདི་ནང་ལ་དེ་ཚང་བསྡད་ཡོད་རེད་གསུངས་རེད། དེ་ནང་བཞིན་ཅན་དེ་ཡང་དད་པས་ཡི་དམ་སྒྲུབ་པ་སྔོན་དུ་འགྲོ་དགོས་པ་ཡིན། ཡི་དམ་སྒྲུབ་པ་ཐམས་ཅད་སྔོན་དུ་འགྲོ་ས་བའི་ཆ་ནས་ནི་ཆོས་ཀྱི་སྦྱིན་པའོ་དེ་ཡིན་པའོ་མཆོད་པའོ་རེད། དེ་ཡོད་དེ་ཡ་གི་གི་མཆོད་པ་མ་གི་གི་སྦྱིན་པ་གཉིས་ཀ་ཚང་འདུག་རྒྱུ་ཅན་དེ་འདྲ་རེད་གསུངས་རེད། གསུམ་ཀ་ཚང་། རྒྱུ་མཚན་དེས་ན་མཆོད་སྦྱིན་དང་ནི་གསུར་བསྔོ་ལ་སོགས་པ་ཞེས་པ་ནི་ལས་བྱ་ལྷ་ལ་མཆོད་བྱེད་པའི་གི་ཆོས་ཡིན་པས་ན་ལོ་རེ་བཞིན་དུ་ཆུ་གཏོར་འབུམ་ཐེར་རེ་ཙམ་ནི་བསྔོ་བ་དང་གསུངས་ཏེ། དེ་ལྟ་བུ་ཅན་གྱི་ཅིག་མཆོད་སྦྱིན་ལྟ་བུ་དེ་ད་གསུར་གཏོང་བསྔོ་ལ་སོགས་པ་ཆད་མེད་ཞིག་ཐོབ་ན་ཧ་ལས་པའི་གི་འདི་སོགས་ཐམས་ཅད་བྱ་བ་ལ་ནི་མི་ཤེས་དགའ་རྒྱུ་མེད། མི་མཛངས་དགའ་རྒྱུ་ཅི་མེད་པའི་གི་བྱ་ལས་སླ་པོ་ཅན་གྱི་རེད། དེ་ནི་དགེ་རྩ་ཕན་ཐོགས་དེ་ནི་ཧ་ལས་པའི་གི་ཚོགས་བསགས་པ་ལ་གསོག་སྟོབས་ཆེན་པོ་ཅན། སྒྲིབ་པ་སྦྱོང་བ་བྱེད་པ་ལ་སྦྱོང་སྟོབས་ཆེན་པོ་ཅན་གྱི་ཕན་ཐོགས་དཔེ་མ་སྲིད་ཀྱི་ཆོས་ཆེན་པོ་ཅིག་དེ་འདྲ་ཡིན་དུས། ལོ་རེ་རེ་ལ་ད་ཆུ་གཏོར་འབུམ་ཐེར་རེ་ཙམ་འདོན། དེ་ཡང་བཞི་བ་སེམས་ཅན་དངོས་གཞི་དམིགས་མེད་ཀྱི་ཆུ་གཏོར་ཁོ་རང་གི་ཆོ་ག་དང་འགྲོས་དང་མཐུན་པ་ཅན་གྱི་ཞིག་ནི་ཆུ་གཏོར་ཚད་ལྡན་འདོན། རྒྱུན་དུ་ཡང་གསུར་བསྔོ་འདྲ་པོ་དང་དཀར་གསུར་དམར་གསུར་ཅི་འཛོམས་ཚད་ཐམས་ཅད་འོ་གསུར་བསྔོ་མཆོད་སྦྱིན་བྱེད་ཐུབ་ན་ཧ་ལས་པའི་གི་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཞིག་བྱུང་གི་རེད་གསུངས་རེད། གཏོར་མ་མ་ཆག་པ་བྱེད་པ་གལ་ཆེ་བ་ཡིན། དེ་བཞིན་དུ་རང་ལ་རྒྱུ་རྫས་ལོངས་སྤྱོད་ཅུང་ཟད་རེ་ནི་འབྱོར་བ་བྱུང་ན་ཡང་དེ་ལ་དེ་ནི་ཤི་འཐང་སྤར་འཐང་བྱས་ནས་ཚེ་འདི་ཕྱི་གཉིས་ཀའི་གི་དོན་དུ་ལ་སྤྱོད་མི་རག་རང་གི་ཟ་མི་རག་གཞན་ལ་སྦྱིན་མི་རག་ཡར་མཆོད་མི་རག་མར་གི་སྦྱིན་པ་མི་རག་དགའ་རྒྱུ་ཅན་གྱི་ད་རྒྱུ་རྫས་དཔལ་འབྱོར་ཕྲན་བུ་ཡོད་པ་ཐམས་ཅད་ཕྱི་ལ་མགོ་འབུར་བ་དེ་ནས་བཟུང་སྟེ་དུས་ད་ལྟ་བར་དུ་ལ་ཚེ་བསགས། བྱས་པ་རེད་དེ། ཡིན་ན་ཡང་དུས་ད་ལྟ་བར་དུ་ལ་བསགས་ཚར་རྒྱུ་དང་གསོག་ཚར་རྒྱུ་ཐོབ་ཚར་རྒྱུ་དང་ཚིམ་ཚར་རྒྱུ་མེད་པ། ད་རུང་མེད་སྣང་རྐྱང་རྐྱང་ཤ་མེད་མུག་གཉིས་ཀྱི་སྐལ་བ་ལྡན། ཁ་ལ་ཟ་རྒྱུ་གི་འདང་བཞིན་དུ་མི་འདང་དུ་ཟེར། འོ་ཡོད་བཞིན་དུ་མེད་ཟེར། འོ་བསེ་རག་མགོན་པོ་ཐམས་ཅད་ཚང་བསྡད་མཁན་ལྟ་བུ་ཞིག་འགྲོ་བསྡད་མཁན་དེ་ལྟ་བུ་ཅིག་ད་མ་རུངས་པ་ངོ་མ་ཅན་གྱི་རེད་གསུངས་རེད། ཅི་ཙམ་ཡོད་ཅི་ཡོད་ཀྱང་མེད་སྙམ་དུ་མུ་གེ་ལྡན་པ་ནི་ད་ལྟ་ཉིད་ནས་བཟུང་སྟེ། མཐོ་རིས་མིའི་ལུས་རྟེན་བླངས་བཞིན་བླངས་བཞིན་ལ་ཡང་ཚོར་བ་སྡུག་བསྔལ་དེ་ཡི་དྭགས་བཀྲེས་སྐོམ་ཤེད་ཀྱིས་གྱུར་པའི་རྒྱུ་སྔ་མ་སྔ་སོང་ལྟ་བུ་གི་རྒྱུ་མཐུན་གྱི་འབྲས་བུ་ལ་སྤྱོད་བཞིན་པའི་སྤྱོད་འགོ་བཙུགས་ཚར་བ་ཅན་གྱི་རེད་གསུངས་རེད། ཡི་དྭགས་ཀྱི་རྒྱུ་མཐུན་ལས་པ་ཡིན་པས་ན། དེ་ལྟར་མི་བྱེད་པ་ནི་ཡར་དཀོན་མཆོག་གསུམ་ལ་དད་པས་ཀུན་ནས་བསླངས་པའི་གི་ཆེ་ཡོད་ཆུང་ཡོད་དཀོན་མཆོག་ལ་མཆོད་པ་འབུལ་ན་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་འབྲས་བུ་དང་ཁེ་བཟང་གི་རང་རྒྱུད་ལ་ཐོབ་འོང་རྒྱུ་ཡོད་པ་ལ་བསླུ་བ་རྩ་ནས་མེད་པའི་གི་རྒྱུ་འབྲས་ཀྱི་དོན་དག་རེད། དེ་རེད་གསུངས་རེད། དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ་ལྟ་བུ་ཅིག་འདུག་ད་ཁ་ཚོ་ད་གིན་གོང་ནས་ཞུས་པ་ནང་གི་ཐ་ན་དུད་འགྲོ་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁ་གང་ལྟ་བུ་ཅིག་འདུག་མ་གཏོགས་སྦྱིན་རྒྱུ་ལ་སོགས་པའི་རྒྱུ་རྫས་དངོས་པོ་རྒྱ་ཆེན་པོ་དང་རིན་ཐང་ཆེན་པོ་ཅིག་མེད་ན་ཡང་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་ཆེན་པོ་མང་པོ་ཅིག་མེད་ན་ཡང་དེ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་སྦྱིན་པ་ཅིག་བྱས་པ་ཡིན་ན་དེ་ལ་སྦྱིན་པ་བྱས་པའི་དགེ་རྩ་དེ་ལ་རང་ཉིད་ཚེ་འདི་དང་ཕྱི་མ་ཐམས་ཅད་ལ་དབུལ་བ་ཐམས་ཅད་ཡོངས་སུ་སེལ་ཞིང་ལུས་ལོངས་སྤྱོད་དང་ལྡན་པ་ལྟ་བུ་ཅན་གྱི་ཕྱི་ནང་གསང་གསུམ་གྱི་འབྱོར་ཕྱུག་དང་ལྡན་པ་ཅིག་གི་ཕྱུག་པོར་འགྱུར་རྒྱུ་དེ་ད་མཆོད་སྦྱིན་བྱས་པའི་དགེ་རྩ་འདི་ལ་བརྟེན་ནས་བྱུང་བ་ཅན་གྱི་ཡིན་དུས་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕྱི་ནང་གསང་གསུམ་གྱི་འབྱོར་ཕྱུག་དང་ལྡན་པའི་ཕྱུག་པོ་ཞིག་གི་བསམ་ན། མཆོད་སྦྱིན་དང་སྦྱིན་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ འདི་གི་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས་གྱུར་པའི་གི་ཡོད་ཚད་ཐམས་ཅད་ཡར་བརྩིགས་ཕར་བསགས་ཁ་ལ་ཟ་མ་རག་རྒྱ་ལ་གན་མི་འདྲ། ད་རུང་མི་ཁ་མུ་མཆུ་རྐྱང་རྐྱང་འདོན་དུ་སོང་བསྡད་པ་ཅན་གྱི་མཆོད་སྦྱིན་ཟེར་མཁན་ཏིལ་འབྲུ་ཙམ་བྱེད་མ་མྱོང་པ། མེད་རྒྱུ་དྲན་རྒྱུ་ཐམས་ཅད་ནི་ང་ཕྱུག་པོ་ཅན་ཅིག་བྱུང་ན་བསམ་ནས་བསགས་ཀྱི་ཡོད་རེད་དེ། དེ་འདྲའི་དེ་ནི་ཞེ་འདོད་དང་ལག་ལེན་གྱི་ཁྱོད་ཕྱིན་ཅི་ལོག་སྟེ་ཁྱོད་ཀྱི་ཞེ་འདོད་ནི་ཕྱུག་པོ་ཡིན་ལ། དེ་ནི་ལག་ལེན་བསྟར་རྒྱུ་དེ་ནི་ཁྱོད་ཡི་དྭགས་སྐྱེ་བྱེད་ཀྱི་རྒྱུ། སྤྲང་པོ་མཐའ་མ་མཐའ་ཤོས་ཅིག་གི་དེ་ནི་ཡར་འགྲོ་བྱེད་གྱུར་པའི་གི་རྒྱུ་དངོས་སུ་ཁྱོད་ཀྱིས་བྱས་པ་ཡིན་པས་ན་ཞེ་འདོད་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་ཚར་དུས་ཙ་ནས་ཁྱོད་ཕྱུག་པོ་རིགས་ཀྱི་དུས་ནམ་དུ་མེད་པ་ཅན་གྱི་རེད་གསུངས་རེད། གཏོང་བ་ལ་སོགས་པ་མཆོད་སྦྱིན་གྱི་ཕྱོགས་ལ་འབད་དགོས་ཏེ་གསུངས་རེད། དེ་ཡིན་པའི་རྒྱུ་མཚན་དེ་རྗེ་མི་ལ་རས་པའི་ཞལ་ནས་ཀྱང་གསུངས་འདུག་གསུངས་རེད། ལྟོ་ཁ་ནས་བྲོས་ལ་སྦྱིན་པ་ཐོངས་གསུངས་དུས་ཙང་ནས་སྦྱིན་པ་གཏོང་ཟེར་དུས་རྒྱུ་རྫས་ཕྱུག་པོ་ཅིག་ཡིན། ཕྱུག་པོ་རེད་ཚར་དུས་རྗེས་ནས་ངས་སྦྱིན་པ་གཏོང་བསམ་པ་ལྟ་བུ་དེ་འདྲའི་མ་རེད་གསུངས། སྦྱིན་པ་ཉམས་སུ་བླངས་ན་ཕྱུག་པོ་ཡིན་དགོས་པའི་རྒྱུ་མཚན་ཅི་ཡོད་མ་རེད། ཕྱུག་དགོས་ཞེས་དགོས་ཡ་ཡོད་མ་རེད། རང་གི་ཁ་ནས་ཟ་གིན་ཟ་གིན་གི་ཟ་འཕྲོ་ཁ་ནས་བླངས་ཏེའང་འབུ་སྲིན་གྲོག་མ་ཚུན་ཆད་ལ་སོགས་པ་ཐམས་ཅད་སྦྱིན་པ་གཏོང་། སུ་བསྔོ་ལ་སོགས་པའི་སུ་སྦྱིན་གྱི་དོ་ཡང་དེ་ནི་དེ་གིའང་སྦྱིན་པ་ཅན་གྱི་འགྲོ་ཚར་རྒྱུ་ཅིག་མདོར་ན་ཀུན་སློང་རྣམ་པར་དག་ཚར་དུས་གཞི་མཇུག་ཁ་ནས་གྲུབ་པའི་གི་ཟ་འཕྲོ་ཅིག་མ་གཏོགས་མེད་ན་ཡང་དེ་ལ་བརྟེན་ནས་བྱུང་བའི་དགེ་རྩ་དེ་ཁྱོད་ལ་བསམ་གྱིས་མི་ཁྱབ་པ་གི་དགེ་རྩ་ཆེན་པོ་ཅིག་དང་མང་པོ་ཅིག་ཐོབ་རྒྱུ་ཡོད་པ་དེ་ཀུན་སློང་ཡིད་བཞིན་ནོར་བུ་འདི་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད་གསུངས་རེད་ཞེས་གསུངས། རྒྱུ་མཚན་དེ་ལྟར་མ་ཡིན་པ། དེ་ནི་རང་འདོད་དབང་དུ། དེ་ནི་དེ་ལྟ་ལྟ་བུ་ཅན་གྱི་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས་ཉམས་ལེན་རྩ་ནས་མི་བྱ། རང་གི་ངམ་ངམ་ཤུགས་ཤུགས་ཀྱིས་ག་རེ་བྱེད་ཡོང་གི་འདུག་ག་རེ་བསམ་ཡོང་གི་འདུག་དེར་བལྟས་བལྟས་དེའི་རྗེས་སུ་ཅིག་འབྲངས་བསྡད་ན་ད་ལྷོ་རྒྱ་འཛམ་བུ་གླིང་པའི་གི་མི་འདི་དག་ཐམས་ཅད་ལྷོ་རྒྱ་འཛམ་བུ་གླིང་ལ་ཡོད་ད་ཚད་ཀྱི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ཐམས་ཅད་དེ་མི་གཅིག་ལ་ཡོད་པའི་དུས་ཀྱི་ཤོག་ན་ད་རུང་ལ་ད་ཚིམ་དེ་བསམ་པ་ནི་འཇིག་རྟེན་མི་སེམས་འདི་ལ་ད་ཚིམ་པའི་དུས་ཡོད་མ་རེད་གསུངས་རེད། མི་སེམས་རྒྱུ་གི་ཚིམ་སོང་མཁན་ཅན་གྱི་མི་སྲིད་པ་ལྟ་བུ་ཅིག་དེ་མི་སེམས་དེ་རྒྱུ་རྫས་ཀྱི་ཚིམ་སོང་བསམ་པ་ཅིག་གི་ཚིམ་མཁན་ཅན་གྱི་བྱུང་ན། དེ་དེ་ཁྱོད་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་གི་རྟོགས་པ་ཐོབ་བསྡད་པ་100%་རེད་མ་གཏོགས་དུས་དེ་སྲིད་དུ་བྱུང་རྒྱུ་མེད་པ་དང་ཐ་མལ་པའི་གི་མི་ཅིག་མ་རེད། ཐ་མལ་པའི་སྲོག་ཆགས་གང་ཟག་ཅིག་མ་རེད་གསུངས་རེད། ཁྱོད་མི་ཤེས། རང་ལ་ཡོད་པ་དེ་ནི་ཁ་དེ་དེ་ནི། འབུ་མི་འདྲ་བ་ཡང་ཡར་མཆོད་པ་མར་སྦྱིན་པ་བྱེད་རྒྱུ་དེ། ད་གཟོད་གཞན་ནས་ཨེ་རྙེད་སྙམ་པ་ལྟ་བུ་ཞིག་དེ་ནི་འཆར་འོང་བ་ཡིན་ནོ་གསུངས་དུས་ཙ་ནས་ད་རང་ལ་ཡོད་ཚད་ཐམས་ཅད་ནི་རང་གིས་ཟ་མི་རག་གཞན་ལ་སྦྱིན་མི་རག་རང་གཞན་གཉིས་ཀྱི་སེམས་ཅན་སུ་གཅིག་ལ་ཡང་ཕན་ཐོགས་ཏིལ་འབྲུ་ཙམ་གྱི་ཆུ་ཕུར་གང་གི་བེད་སྤྱོད་མེད་པ་ཅིག་ལ་འབུམ་རྒྱུ་མང་པོ་ཁྲི་རྒྱུ་མང་པོ་ཅིག་དེ་ནི་སུ་གཅིག་གིས་མི་རིག་ས། ང་རང་མ་གཏོགས་མི་རིག་ས། ང་རང་མ་གཏོགས་མི་ཤེས་ས་དེར་བསགས་བརྩིགས། སྤང་རྩོད་ཤོ་ག་རྒྱ་ཅན་གྱི་གི། ད་དེ་གི་རྒྱུ་དེ་འགྲོ་ས་དེ་ལ་རྡོ་རྗེ་དམྱལ་བ་ལ་སྐྱེས་མ་སོང་ན་ཡང་ཡི་དྭགས་ཡུལ་སྐྱེ་རྒྱུ་སྤྱོད་པའི་རྒྱུ་ཨ་ན་མ་ན་སོང་རྒྱུ་ཅན་གྱི་ཁྱོད་ཀྱི་བསགས་བསགས་གསོག་གསོག་བྱས་པའི་སྡུག་རུ་དཀའ་ངལ་རྒྱ་ཚད་དེའི་སྟེང་དུ་ཁྱོད་ཀྱི་སྡུག་སྡིག་པ་བྱས་ཚད་ཐམས་ཅད་སྡུག་རུ་དཀའ་ངལ་རྒྱ་ཚད་ཐམས་ཅད་དེ་ཚུར་སྤངས་ནས་མདོར་ན་འབྲས་བུ། མཐའ་གཅིག་ཏུ་ཐོབ་རྒྱུ་ཅན་གྱི་ཡི་དྭགས་ཀྱི་འགྲོ་བ་ཅིག་ལ་བསྐལ་པ་དུང་ཕྱུར་ལ་སོགས་པ་ལ་ཡལ་ཐབས་མེད་པའི་གི་བཀྲེས་སྐོམ་གྱི་སྡུག་བསྔལ་ལས་དུས་ནམ་དུ་ཟུར་དུ་མེད་པ་ཅན་གྱི་གི་དེ་གི་ལུས་རྟེན་དུ་ཐོབ་པ་བྱེད་པའི་རྒྱུ་ཨ་ན་མ་ན་དུ་སོང་བ་ཅན་གྱི་རེད་མ་གཏོགས་གཞན་ཕན་ཐོགས་ད་ཏིལ་འབྲུ་ཙམ་ཡོད་མ་རེད་བསམ་རེད། མཆོད་སྦྱིན་བྱེད་རྒྱུ་དེ་ལ། ད་རང་ལ་ཡང་ངས་ཕྱུག་པོ་ཅིག་ཆགས་གཞན་དག་ཅིག་ང་རྙེད་ཡོང་ན་དེ་དུས་ངས་སྦྱིན་པ་ཅིག་གཏོང་དེ་དུས་ངས་མཆོད་པ་ཅིག་བྱེད་ད་ལྟ་ཡོད་ཚད་ཐམས་ཅད་སྤང་ག་དགོས་བསམ། གསོག་ག་དགོས་བསམ་འདུག་རྒྱུ་ཅན་གྱི་བསམ་མནོ་དེ་ད་ལྟའི་ངོ་མ་ཡི་དྭགས་སྐྱེ་རྒྱུ་སྤྱོད་པའི་རྒྱུ་གི་ངོ་མ་ས་བོན་མཐོང་ལ་མ་ནོར་བ་དེ་རེད་གསུངས་རེད། དེ་འདྲའི་བསམ་པ་ཅིག་གིས་དུས་ནམ་དུ་ཁྱོད་མཆོད་སྦྱིན་བྱེད་རྒྱུ་དང་མཆོད་སྦྱིན་གྱི་དགེ་རྩ་རང་རྒྱུད་ལ་ལག་ལ་འོང་རྒྱུ་ཡོད་པའི་གི་དུས་སྐབས་གོ་སྐབས་ཅིག་ད་ཁྱོད་ལ་འོང་རྒྱུ་མེད་པ་100%་རེད་གསུངས་རེད། དེ་འདྲའི་བསམ་ལྡན་མཁན་མི་དེ། ང་ག་ཤེད་ཚེ་ཤ་འགྲོ་དེ་ཅིག་ཐོབ་སོང་ན་དེ་དུས་ངས་མཆོད་པ་ཅིག་བྱེད་ཡག་གི་མཆོད་པ་མར་གི་སྦྱིན་པ་གཏོང་། དེ་བར་དུ་ད་ལྟ་འདི་མི་ར་བསམ་པའི་ཅན་གྱི་བསམ་མནོ་ཅིག་ཡོད་ཚར་ནས་བཟུང་ད་ཁྱོད་ཡི་དྭགས་སྐྱེ་འགོ་བཙུགས་པ་ཧ་ལམ་ཚར་རེད། ཡི་དྭགས་ཀྱི་སྒོ་ལ་སླེབས་པའི་གི་སྒོ་ཐེངས་དང་པོ་ལ་ཧ་ལམ་ད་རྐང་པ་གནམ་དུ་འདེགས་ཚར་རེད་གསུངས་པ་རེད། ལར་ཟང་ཟིང་གིས་ནི་སྦྱིན་པ་ལ་སོགས་པ་རྒྱུ་རྫས་ཀྱི་དངོས་པོས་ནི་ཆོས་བྱེད་པ་འདི་ནི་བྱང་ཆུབ་སེམས་དཔའ་གི་ཁྱིམ་པ་ལ་གཙོ་བོ་གསུངས་པ་ཡིན་པས་གསུངས་དུས་ཙ་ནས་ད་ལྟའི་གི་སྦྱིན་པ་རྣམ་པ་གསུམ་ཡོད་པའི་ཟང་ཟིང་ནོར་གྱི་སྦྱིན་པ་ཟེར་འདུག་རྒྱུ་ཅན་དེ་སུས་ཉམས་སུ་ལེན་རྒྱུ་གི་ཆེད་དུ་རེད་ཟེར་ན། ཁྱིམ་པ་ཕོ་མོ་ཐམས་ཅད་དུ། དེ་སོགས་ཐམས་ཅད་ཀྱི་ཉམས་སུ་ལེན་རྒྱུ་ཅིག་གི་ཆེད་དུ་གསུངས་བཞག་རྒྱུ་ཅན་གྱི་རེད་གསུངས་རེད། ཡ་ཁྱིམ་པ་ཕོ་མོ་མ་ཡིན་པ་དགེ་ཚུལ་སློང་གི་སྡོམ་པ་ཡོད་དགོས་པ། ཁྱད་པར་དུ་ལམ་ལ་ཞུགས་ཟིན་པའི་ཅན་གྱི་གཅིག་གི་ས་10་གི་བྱང་ཆུབ་སེམས་དཔའི་རྟོགས་པ་ཡོད་པ་དང་ཨ་ཅང་ཅང་དེ་མེད་ན་ཡང་གཅིག་ཚོགས་ལམ་ཆུང་འབྲིང་ཆུང་གསུམ་ལ་སོགས་པའི་གི་ཚོགས་སྦྱོར་གཉིས་ཀྱི་རྟོགས་པ་ཡོད་དགོས་པ་གི་དེ་སོགས་ཐམས་ཅད་ཡན་ཆོད་ཀྱི་ནི་ཟང་ཟིང་ནོར་གྱི་སྦྱིན་པ་དེ་གཙོ་བོ་བྱེད་གི་མ་རེད། དམ་པ་ཆོས་ཀྱི་སྦྱིན་པ་གཙོ་བོ་བྱེད་འགྲོ་རྒྱུ་འདྲ་པོ། མཆོད་པ་བྱས་པ་ཡིན་ན་ར་སྒྲུབ་པའི་མཆོད་པ་གཙོ་བོ་བྱེད་འགྲོ་རྒྱུ་ཅན་དེ་འདྲ་རེད། མར་གི་སྦྱིན་པ་བྱས་པ་ཡིན་ན་ཡང་དམ་པའི་ཆོས་ཀྱི་སྦྱིན་པ་གཙོ་བོ་བྱེད་འགྲོ་རྒྱུ་ཅན་དེ་འདྲ་རེད་མ་གཏོགས་ཟང་ཟིང་ནོར་གྱི་སྦྱིན་པ་དེ་གཙོ་བོ་ལྷུར་ལེན་ནས་ གཙོ་བོ་མཛད་གི་མ་རེད་གསུངས་རེད། འདི་སུའི་ཆེད་དུ་གཙོ་བོ་མཛད་པ་ཅན་གྱི་རེད་ཟེར་ན་ཁྱིམ་པ་ཕོ་མོ་ཐམས་ཅད་ཀྱིས་ཉམས་སུ་ལེན་རྒྱུ་ཅན་གྱི་རེད་གསུངས་རེད། གཙོ་བོ་གསུངས་པ་ཡིན་པས་ན་རབ་ཏུ་བྱུང་བ་རྣམས་ཀྱིས་ནི་འདོད་པ་ཆུང་གིས་ཆོག་ཤེས་པ་ཁོ་ན་ལ་བསླབ་དགོས་ཀྱི་རེད་གསུངས་ཏེ། དེ་ནི་འདོད་པ་ཆུང་གིས་ཆོག་ཤེས་པ་དེ་ཞིག་དགོས་དུས་རབ་ཏུ་བྱུང་བའི་གང་ཟག་ཐམས་ཅད་ནི་རི་ཁྲོད་དུ་རྒན་པ་ལ་བརྟེན་ཏེ། དེ་ནི་དཀའ་སྤྱད་དང་སྙིང་རུས་ཀྱི་སྒོ་ནས་དེ་ནི་ལམ་བསླབ་པའི་གི་བསླབ་པ་རྣམ་པ་གསུམ་ཉམས་སུ་ལེན་པ་དེ་གལ་ཆེ་བ་ཡིན་གསུངས་རེད། ད་རབ་ཏུ་བྱུང་བའི་གི་གང་ཟག་ཐམས་ཅད་ཀྱི་ངོ་མའི་ལས་འགན་ད་ཡོད་ན་མེད། ཆོས་ཀྱི་ཕྱོགས་སུ་འགྲོ་དྲན་ན་ཡང་ལམ་འགག་ཅིག་ཤཱཀྱ་ཐུབ་པའི་གི་མི་ལོ་2500་གི་སྔོན་ནས་བཟོས་ཡོད་རེད། འཇིག་རྟེན་མི་ཡུལ་འདི་ལ་འགྲོ་ཆོག་ཆོག་གི་ལམ་འགག་འགྲོ་སྟངས་འདི་འདྲས་ཀྱིས་འགྲོ། འགྲོ་སའི་ལམ་འགག་འདི་ཡིན། འགྲོ་བ་མི་ཆོས་འདི་འདྲས་ཀྱིས་ཟེར་ཚང་མ་ཤཱཀྱ་ཐུབ་པའི་ཁ་མིག་སྣ་གསུམ་དུ་བརྗོད་ནས་བཏོན་ནས་ནི་བཤད་ཡོད་རེད། དེ་མདོ་སྡེ་སྣོད་གསུམ་ལ་སོགས་པའི་སྐབས་སུ་དེ་བཟོ་སྟངས་འགྲོ་ཆོག་ཆོག་བཤད་ཡོད་རེད། འོ་ད་དེ་རིགས་ལམ་དུ་འགྲོ་མི་འདོད་པའི་གི་གང་ཟག་ཅིག་ནི་འཇིག་རྟེན་པའི་ལམ་ལ་འགྲོ་སོང་ན་ཡང་འོ་ཡུལ་སྡེ་ལུང་པ་རང་རང་སོ་སོ་གི་ལུགས་སྲོལ་དང་མཐུན་པ་ཅིག་འཇིག་རྟེན་པའི་ལམ་འགག་ཅིག་འགྲོ་ས་ཡོད་རེད། དེ་གཉིས་ག་ན་འགྲོ་དྲན་ན་རང་ཐག་རང་གིས་བཅད་རྒྱུ་རེད་མ་གཏོགས་ཤཱཀྱ་ཐུབ་པས་ཁྱོད་ལ་ལམ་བསྟན་དགོས་ཡོད་དེ་ཁྱོད་ངའི་ལམ་འགག་ལམ་བསྟན་པའི་ངས་བསྟན་པའི་ལམ་འགག་ནི་ཁྱོད་མ་སོང་ན་མི་ཆོག་ཟེར་བའི་སངས་རྒྱས་བསྟན་པའི་བཀའ་མ་རེད་དེ། སངས་རྒྱས་ཤཱཀྱ་ཐུབ་པའི་ལུགས་སྲོལ་ཡོད་མ་རེད། ངས་ཁྱོད་ལ་ཐར་པའི་ཐབས་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པ་ཅིག་ཨེ་འདྲ་མི་འདྲ་ཁྱོད་རང་མོས་པ་རེད། ཁྱོད་རང་གདམ་ས་གྱིས་གསུངས་པ་ཅིག་དེ་འདྲས་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གི་དངོས་གནས་འདི་གི་སྟེང་དེ་སེམས་ཐོག་ལ་ལེན་དགོས་རྒྱུ་ཅིག་གལ་ཆེན་པོ་ཞེ་དྲག་རེད། རང་རང་སོ་སོ་གི་ཅིག་ཆོས་པ་རབ་ཏུ་བྱུང་བའི་གི་སྡེ་ཚན་གཅིག་གི་ཁོངས་སུ་ལ་འགྲོ་དང་། འཇིག་རྟེན་པ་གཅིག་གི་ལམ་འགྲོ། ཆོས་འཇིག་རྟེན་ག་རེ་ལམ་འགག་འགྲོ་དྲན་ན་སོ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 ་ཐག་བཅད། སོ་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 གི་འགན་ཁུར། སོ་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 གི་བདག་ཉིད་བདག་གི་འགན་ཡིན་གྱི་གཞན་ནི་སུ་ཡི་འགན་དུ་གྱུར་ཚུལ་གསུངས་པ་ཨེ་མི་རེད་འདུག་འོ་དེ་འདྲས་རེད། དེ་འདྲས་མ་ཡིན་པ་ཡང་བོད་པ་ཚང་ལ་ལུགས་སྲོལ་ཁྱད་མཚར་ཅིག་ཡོད་རེད། བཀའ་གདམས་པ་ནི་བུ་བརྒྱུད་ཀྱིས་གསུང་དགོས་ཀྱི་རེད། གསུང་མཁན་བུ་བརྒྱུད་ལ་ནི་བཀའ་གདམས་པ་གསུང་འདོད་རྩ་ནས་ཡོད་མ་རེད། བླ་མ་བཟོ་འདོད་གྲྭ་པ་བཟོ་འདོད་ཨ་ནེ་བཟོ་འདོད་ཡོད་མ་རེད་དེ། ཕ་མ་ཐམས་ཅད་ཀྱིས་བཙན་པོ་དབང་ཡོད་བཏང་བྱས་ནས་ཡང་གྲྭ་ས་ལ་རྩོད། བཙན་རྩོད་བྱས་ནས་དེ་སངས་རྒྱས་བསྟན་པའི་གི་དངོས་གནས་བཤད་ན། འདུལ་བའི་གི་བཀའ་མ་རེད། སངས་རྒྱས་བསྟན་པའི་གི་དགོངས་པ་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་དགོངས་པ་ངོ་མ་མ་རེད་དེ། གང་ཡིན་ཟེར་ན་གདམས་པ་རང་གིས་གསུང་དགོས་དུས་དེ་ལ་གསུང་འདོད་ཨེ་ཡོད། ཆོས་སློབ་སྦྱོང་རང་གིས་བྱེད་དགོས་པ་ནི་དེ་བྱེད་ནུས་ཨེ་ཡོད། བྱེད་འདོད་ཨེ་ཡོད། རང་ལ་བལྟ་དགོས་ཀྱི་རེད་མ་གཏོགས་རང་གི་འདོད་པ་ལ་རྩ་ནས་མ་ལྟོས་པ་ཅིག་གིས། ག་རེ་ཟེར་གི་གདམས་པ་གསུང་བྱ་གི་སྒོ་ལ་ཕ་མས་གསུང་རྒྱུ་དེ་ནི་བུ་བརྒྱུད་ཀྱིས་གསུང་དགོས་རྒྱུ་ཅན་ཅིག་དེ་ནས་ཕ་མ་དང་བུ་བརྒྱུད་གཉིས་པོ་དང་བློ་སེམས་ཡ་མེད་ལྟ་ཀ་ཆགས་ཚར་དུས་རྗེས་མ་ཕྱི་འཁྲུག་ནང་འཁྲུག་རེད། ཕ་བུ་གཉིས་ལ་འོ་དགྲ་བརྩི་དགོས་མཁན་གཅིག་པུ་མ་བུ་གཉིས་ཀྱི་བར་དུ་ལ་ཡང་དེ་ནས་ཟས་རྒྱུ་བཏང་རྒྱུ་ལུང་པ་གང་གི་དོན་དུ་དགོས་མཁན་དེ་འདྲ་ཆགས་འགྲོ་གི་ཡོད་རེད། འོ་དེ་གྲྭ་པ་ཤེས་མཁན་ཐམས་ཅད་ཤོད་ན་ཁ་ཤས་ཀྱིས་ཟེར་གི་ཡོད་རེད། ཨ་ཕ་ཤོད་ཨེ་གྲོགས་ཅི་ཤེས་ཁོ་རེ་ཟེར་ན་ཡང་མི་ཉན་ནི་ཅི། ཨ་མ་ཤོད་མོ་རེ་ཨེ་བ་ཅི་ཤེས་ཟེར་གྱི་ན་ན་དེ་འོ་མི་ཉན་ཅི། ང་མཐའ་གཅིག་ཏུ་གྲྭ་པ་བཟོ་གི་ཡིན་ཨ་ནེ་བཟོ་གི་ཡིན་ཟེར་ནས་བུད་འགྲོ་གི་རེད། བཟོ་ས་ལ་འོ་ད་དེ་ཡིན་ན་ཁྱོད་སོང་ཟེར་ནས་ཅི་མོ་སྟེར་རྒྱུ་ཡོད་ན་སྟེར། རྩིས་སྐུལ་རྒྱུ་ཡོད་ན་སྐུལ། རྒྱགས་ཆས་གྲོ་དྲི་ཅིག་གཏོང་བཞག་དེ་ཁོ་ན་ཕ་ན་ལས་ཚར་དུས་འགན་འཁུར་དགོས་རྒྱུ་བླ་མ་གྲྭ་པ་ཨ་ནེ་ཐམས་ཅད་འགན་འཁུར་རྒྱུ་དགོས་རྒྱུ་བསླབ་པ་སློབ་གཉེར་ནི་བྱེད་གི་མ་རེད། བཀའ་གདམས་པ་ནི་གསུང་གི་མ་རེད། དེ་ནས་ཕྱི་གི་ན་བཟའ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པའི་ན་བཟའ་དེ་གྱོན། ལས་རྒྱུ་ནི་ཁྱིམ་པ་ཕོ་མོ་ཡུག་གི་སྡུག་པ་ཐམས་ཅད་རེད། སྡུག་ཚ་རྐྱང་རྐྱང་གི་ལས། ཕ་གི་མ་བྱེད་ཟེར་ཚད་དེ་བྱེད། མ་གི་མ་བཟོ་ཟེར་ཚད་ཐམས་ཅད་དེ་བཟོ། དགེ་རྒན་དང་མཁན་པོ་ཐམས་ཅད་དང་བླ་མ་དགེ་བའི་བཤེས་གཉེན་གྱི་རྒན་པ་ཐམས་ཅད་ཀྱི་མི་ཤོག་ཟེར་ཚད་ཐམས་ཅད་དེ་ཨེ་ཤོག་བཏང་ནས་ལས། མི་རིག་ས་ནས་བཟོ། མི་གོ་ས་ནས་བཤད། དེ་ནས་རྒྱུག་འདུག་གི་ཡོད་རེད། ད་དེ་ཚོ་ཐམས་ཅད་དངོས་གནས། འོ་ད་འབའ་རྫ་ས་ཏོ་ཧོང་ཡང་ཨ་ན་ཅིག་དུག་ཅིག་འདྲེས་འགྲོ་སོང་། བདུད་རྩི་ནང་ལ་དུག་ཅིག་མའོ་ཙེ་ཏུང་གི་སྟོང་ཟད་པ་ཟེར་མཁན་དེ་དངོས་གནས་སྟོང་ཟད་པ་ད་དེ་རེད་ད། ད་སང་ཉིན་པ་ན་ཤི་རྒས་གཉིས་ཀྱི་ཁ་གི་ར་སོ་ཞིག་མགོ་གི་སྐྲ་སོ་སེ། འོ་ད་ཤི་རྒས་གཉིས་ཐུག་ཚར། ད་ཁྱོད་བཟོས་བཟོས་གཉིས་ཅི་འཇོན་འདུག་ཅིག་ལྟ་རྒྱུ་ན། ཕ་གི་གི་འཇིག་རྟེན་གི་ཟེར་ན་ཚེ་འདི་ལ་དགོས་པའི་གི་ལྟོ་ཡོད་མ་རེད། གོས་ཡོད་མ་རེད། འོ་ཡ། བསགས་པའི་གི་རྒྱུ་རྫས་དཔལ་འབྱོར་ཡོད་མ་རེད། ཚེ་འདི་ཉིད་མཐའ་མ་བུ་དང་ཆུང་མ་ཡོད་མ་རེད། མནའ་མ་ལོངས་སྤྱོད་བཟའ་ཟླ་ཚེ་རོགས་བཅས་ཡོད་མ་རེད། དེ་ལས་ངན་དེ་ལ་ཚེ་འདི་གི་དངོས་གནས་ཤོར་མ་རེད། སྟོང་ཟད་པ་རང་རེད། འོ་ད་ཚེ་ཕྱི་མ་ཕན་ཆོད་ཕན་ཆད་ཅིག་གི་ཅི་གི་ཟེར་ལ་ལམ་བསླབ་པ་གསུམ་གི་སྒོམ་པ་ཉམས་ལེན་དེ་ཕྱི་ནས་ཕྱི་གདམས་པ་གསུམ་གི་ཉམས་ལེན་གྱི་ཨེ་འདུག་ལྟ་ན་དེ་བོ་ཡོད་མ་རེད། ད་དེ་ངོ་མ་སྟོང་ཟད་པ་རེད། མའོ་ཙེ་ཏུང་གི་སྟོང་ཟད་པ་ཟེར་རྒྱུ་དེ་ལ་གོ་རྒྱུ་ཆེན་པོ་ཞེ་དྲག་རེད། དོན་དང་མཐུན་པའི་སྟོང་ཟད་པ་དངོས་གནས་རེད། ད་དེ་མའོ་ཙེ་ཏུང་གཅིག་པུ་སྐད་ཆ་མ་རེད། ཤཱཀྱ་ཐུབ་པའི་གི་དོན་དག་དེ་རེད། དེ་རིང་དཔལ་སྤྲུལ་ཚང་གིས་ཨ་ནས་དེ་གསུང་གི་འདུག་ཁྱོད་རབ་ཏུ་བྱུང་བའི་སྡེ་ཚན་ལ་ཞུགས་ན་རབ་ཏུ་བྱུང་བའི་འགན་འཁུར་དགོས་རྒྱུ་དེ་ག་རེ་རེད། ཆོས་གོས་ཀྱི་ཡར་གྱོན་ནས་ག་རེ་ཟེར་དགོས་རེད། ལུས་པགས་ཀྱི་ཡར་གྱོན་སྤྱང་ཁུ་གཅིག་རྒྱུག་བསྡད་པ་ནང་གི་རགས་ཚད་ཐམས་ཅད་དུ་ཟད། མཐུག་ཚད་ཐམས་ཅད་ཟད་འགྲོ་འདུག་པའི་གཅིག་སྤྱང་ཁུ་གཅིག་གིས་དེ་ནས་ལུས་པགས་ཀྱི་གྱོན། ཡང་ན་ག་རེ་ཟེར་དགོས་རེད། ཅིག་ར་པགས་ཀྱི་གན་སོང་བསྡད་མཁན་གྱི་བཟོ་འདྲ་བྱས་ནས། ཡིན་རྒྱུ་ཅིག་ཚོང་རྐྱང་རྐྱང་གི་ཚོང་སོ་ན་ཚོང་པ་རྐྱང་རྐྱང་བྱས་ནས། སྡུག་གི་ནང་ན་ལྷ་སྐུ་རྟེན་གསུམ་གྱི་ཚོང་རྒྱག་གི་རེད། གྲྭ་པ་དེ་ཚོ། གྲྭ་པ་ཁ་ཤས་རེད། ད་ཚང་མ་མ་རེད། ཁ་ཤས་ཡོད་རེད། དེ་འདྲ་ཡིན། ཕ་གི་གི་འཇིག་རྟེན་མེད་པའི། ཚུར་གི་གི་རྒྱ་གར་ཆོས་པ་མེད་པའི། ཆོས་མེད་པའི་རྐྱེན་གྱིས། ཆོས་འཇིག་རྟེན་གཉིས་ཀ་མེད་པ་རྐྱེན་གྱིས། ཕྱི་ཤཱཀྱ་ཐུབ་པའི་གི་ན་བཟའ་གྱོན་མཁན་རྐྱེན་གྱིས། ནང་གི་ལྷ་སྐུ་རྟེན་གསུམ་སྐུ་གསུང་ཐུགས་རྟེན་བཙོངས་ནས། མཆོག་གསུམ་ཁ་ཟས་བྱེད་མཁན་གྱི་རིགས་ཅན་དེ་འདྲས་ཡོད་རེད། ཚོང་འདྲ་ཅིག་རྒྱག་ཡང་ཅིག་འབུ་སྲང་བ་ན་འབུ་སྲང་རྒྱག་སྐུ་གསུང་ཐུགས་ན་སྐུ་གསུང་རྒྱག་ག་རེ་བ་ན་ཚོང་འདྲ་ཅིག་རྒྱག་ཁང་ཞིག་ཡང་ཅིག་ཅིག་ག་ཁྱིམ་བཟའ་དཔོན་འདྲ་པོ་ཞིག་བཟའ་སྡེ་འདྲ་པོ་ཞིག་འོ་ད་དེ་འདྲའི་ཞིག་ནས་འགྲོ་བསྡད་མི་ཅན་གྱི། ཐ་མལ་པ་གི་ལས་ཀ་མ་གཏོགས་ཁ་ལ་བཤད་རྒྱུ་མེད་མཁན། སེམས་ལ་དྲན་རྒྱུ་མེད་པ་ཅིག་སྤྲུལ་སྐུ་ཤཱཀྱ་ཐུབ་པའི་ན་བཟའ་ཅིག་ཚུར་གྱོན། འོ་ད་ཅིག་རྒྱུག་འདུག་དུས་ད་ལ་སྟག་གཟིག་དོམ་དྲེད་དེ་ཚོ་ཐམས་ཅད་ཀྱི་མདོར་ན་ག་རེ་ཟེར་གི་རེད། ལུག་པགས་ཅིག་གྱོན་སོང་བསྡད་པ་ནང་བཞིན་ཞིག་ནས་འགྲོ་འདུག་ཅིག་དེ་ཚོ་སངས་རྒྱས་བསྟན་པའི་རྐང་འདྲེན། དེ་ནས་དེ་འདྲའི་དཀའ་ངལ་སྤྲད་དགོས་པ་ལ་བརྟེན་ནས། དེ་ནས་ཀྱི་བསྟན་པ་ཚང་མ་ཡོངས་སུ་རྫོགས་པ་འཐོར་ཞིག་དེ་འདྲའི་རིགས་ཐམས་ཅད་དེ་ཅི་མི་ཤེས་པའི་མི་ནི་མི་ཤེས་པ་རང་རེད། འཛམ་བུ་གླིང་འདིའི་ཐོག་ལ་བརྒྱ་ཆ་100་གི་ནང་ནས་མི་ཤེས་པ་བརྒྱ་ཆ་99ནི་མི་ཤེས་པ་རྐྱང་རྐྱང་རེད། བརྒྱ་ཆ་1་ཤེས་མཁན་ཡོད་ན་མེད་ན་དེ་ཙམ་གྱི་རེད། དེ་འཛམ་བུ་གླིང་པ་འདི་བརྒྱ་ཆ་99མི་ཤེས་པ་རྐྱང་རྐྱང་། མི་ཤེས་པ་ཐམས་ཅད་ཀྱི་སྐད་བཏང་དེ་ཐམས་ཅད་ཚང་མ་དེ་རང་ཡིན་སྣང་ཁ། གོས་དམར་དམར་གྱོན་ཚད་ཐམས་ཅད་དེ་འདྲའི་རང་ཡིན་སྣང་ཁ། ཨོ། སྤྱང་ཀི་ལུག་པགས་ཅན་གྱི་ཡིན་སྣང་བཞག་ནས། དེ་ནས་ཁྱེད་ཚང་མ་ཐམས་ཅད་བསྟན་པ་བཤད་ཡོད་གི་འདུག་བ། ཨོཾ་བཛྲ་ས་ཏྭ་ཧཱུྃ། ད་འདི་ནས་མ་ལ་མ་གཞི་ང་གི་འདི་གི་དཔལ་སྤྲུལ་རིན་པོ་ཆེ་གི་ཆོས་རྣམ་པར་དག་པ་གདམས་ངག་བདུད་རྩི་ལྟ་བུ་འདིའི་ནང་ལ་ང་གི་མི་དགེ་བཅུ་མཚམས་མེད་ང་གི་འདི་ནས་ཟུར་ཟ་ཕྲག་དོག་གཤེ་སྐུར་ལ་སོགས་པ་མང་པོ་ཅིག་ཞུ་དགོས་ཐུག་དེ། ཕྱོགས་གཅིག་ནས་མང་པོ་ཅིག་ལ་ཐུགས་ནད་ཡོད་ཀྱི་རེད། ཕོག་ཡོད་ཀྱི་རེད་དེ། ཕོག་ན་ཡང་ཁྱད་པར་མེད། ངས་ཨེ་ཕོག་བསམ་ནས་ཞུ་གི་ཡོད། འདི་ནས། ཕྱོགས་གཅིག་ནས་ང་ཁ་མང་ན་དགྲ་མང་རོགས་ཡིན་པ་ངས་ཤེས་ཀྱི་ཡོད། ང་རང་སྒེར་ལ་ཕན་ཐོགས་མེད་པ་ཤེས་ཀྱི་ཡོད་དེ། ངས་འདི་ནས་བཤད་འདུག་རྒྱུ་ཐམས་ཅད་ང་རང་སྒེར་ལ་ཕན་གྱི་ཐོགས་ན་བསམ། ངས་རེ་བ་དེ་ཁོ་ནས་བཤད་ཀྱི་མེད། ངས་རྩ་བ་ཉིད་ནས་བཤད་ཀྱི་མེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ངོས་ནས་ཁྱད་པར་མི་འདུག་བསམ་གྱི་ཡོད། ངས་བཤད་དགོས་ཚད་ཐམས་ཅད་ལ་ཕན་གྱི་ཐོགས་ན་དྲན་གྱི་ཡོད། དཔེར་ན་ཆ་བཞག་བཞག་ན་ད་དེ་རིང་ཁ་སང་ང་རང་ཚོ་གི་གངས་ཅན་བོད་ཀྱི་བྱུང་རབས་ཀྱི་ལོ་རྒྱུས་ཐོག་ལ་མར་ཅིག་བལྟས་པ་ཡིན་ན། ཕྱི་སྐུ་གསུང་ཐུགས་རྟེན་གྱི་བསྟན་པ་ཐམས་ཅད་དེ་ནི་ད་ག་རེ་ཟེར་དགོས་རེད། དམངས་གཙོ་བཅོས་བསྒྱུར་མཛད་དེ། རིག་གནས་གསར་བརྗེ་མཛད་དེ། འོ་དེ་འདྲའི་ཅིག་གི་མིང་བཏགས་ནས་ལས་ཀ་བཟོ་དུས་ཙམ་ནས། ཕྱི་སྐུ་གསུང་ཐུགས་རྟེན་དེ་སྐུ་ཡི་སྐུ་འདྲ། གསུང་གི་གསུང་རྟེན། ཐུགས་ཀྱི་ཐུགས་རྟེན་དེ་སོགས་ཐམས་ཅད་རྩ་མེད་གཙང་དག་བྱས་ནས་ད་མང་དག་ཅིག་ཞུས་ཚར་བ་རེད། སྐད་སྐད་འཕྲང་འཕྲང་སེང་གེ་ས་ས་སེང་སེང་ཟེར་མི་ཅིག་ཅིག་ཐེ་གཏོགས་ཙམ་ཡང་མེད་པའི་རྩ་མེད་གཙང་དག་བྱས་ཏེ། དེའི་མཚམས་དེ་ལས་ཆོས་ལུགས་དད་པ་རང་མོས་ཟེར་མི་ཅིག་སླེབས་སོང་ཡ། རང་མོས་ཀྱི་རང་དབང་ཅན་གྱི་ལུང་པ་དེ་སྤྲད་དེ། རང་དབང་ཅན་གྱི་གོ་སྐབས་དེ་བྱུང་སོང་། དེ་ནས་རང་དབང་དེ་ཆེ་ཐེ་ཁོ་ནས། དེ་ནས་དངོས་གནས་ད་ཕྱི་གི་སྐུ་འདྲ་གི་བསྟན་པ་བཤིག་ཚར་བའི་རྗེས་སུ་ནང་གི་སྐུ་དངོས་གནས་ཀྱི་བསྟན་པ་ཅིག་བཤིག་འགོ་བཙུགས་སོང་། དེ་ཚང་མ་སོ་གི་དེ་ནས། ད་ཕྱི་གི་སྐུ་འདྲ་གི་བསྟན་པ་བཤིག་མཁན་ཐམས་ཅད་ཡང་སུས་བཤིག་སོང་། ང་རང་ཚོ་བོད་པ་ཚང་གིས་བཤིག་སོང་། བཤིག་སྟངས་དེ་ཁ་སང་གོང་ནས་ཞུས་པ་ནང་གི་ཁ་དེ་མི་ལ་བཏང་ནས་བཤིག་སོང་། ལ་རྒྱ་དེ་མི་ལ་བྱིན་ནས་བཤིག་སོང་། བཟོ་མི་བྱེད་མི་དེ་ནི་རང་རྐྱང་རྐྱང་ང་རང་ཚོ་བོད་པ་རང་གིས་བཟོས་ནས་བཤིག་བཞག་སོང་། རྩ་མེད་གཙང་དག་བྱས་ནས་བཤིག་བཞག་སོང་། དེའི་རྗེས་སུ་དེ་ནི་སྐུ་དངོས་པོ་གི་ད་ང་རང་ཚོ་ལ་ཆོས་སྐུ་གི་བསྟན་པ་བཤིག་དགོས་ན་ཆོས་སྐུ་ནི་མེད། ཅི་འདྲ་བཤིག་ཐུབ། ལོངས་སྐུ་ནི་ང་རང་ཚོ་ས་ཐོབ་མ་ཚར་བའི་གང་ཟག་ཡིན་དུས་ལོངས་སྐུ་མཐོང་བ་ཙམ་དུ་ཐུབ་གི་མ་རེད། དེ་གི་འཁོར་དུ་གྱུར་ཐུབ་གི་མ་རེད། དེ་གི་ལོངས་སྐུ་བསྟན་པ་ནི་བཤིག་ཐབས་མེད། སྤྲུལ་སྐུ་གེ་རུ་བསྟན་པ་ཅིག་འཇིག་རྟེན་ཁམས་འདི་ལ་ཡོད་རེད། ང་རང་ཚོ་ལ་དེ་སྤྲུལ་སྐུ་གི་བསྟན་པ་ག་འདྲ་བཤིག་བཞག་སོང་། ད་རྩ་མེད་གཙང་དག་བྱས་ནས་དེ་བཤིག་སྟངས་ག་འདྲ་བྱས་ནས་བཤིག་སོང་ཟེར་ལབ་ན། ཨོ། ཕ་མ་ཁ་མི་དགེ་བཀྲ་མི་ཤིས་པའི་གི་ཕ་མ་རྫུན་མ་དེ་སོགས་ཐམས་ཅད་ཀྱིས། ད་ཚང་མ་དོ་མ་རེད་དེ། མང་དག་ཅིག་གིས་ཕ་གྲྭ་ལོག་ཡིན་པའི་ཕྱིར། མ་གནས་ལོག་ཡིན་པའི་ཕྱིར། བུ་དམ་སྲི་ལ་སྤྲུལ་རྫུན་བཟོ་མི་ཕྱིར། དམིགས་ཡུལ་དེ་སངས་རྒྱས་བསྟན་པའི་ཆེད་དུ་སྤྲུལ་སྐུ་བཟོ་གི་ཡོད་མ་རེད། ཨོ་ཡ། བསྟན་པ་སེམས་ཅན་གྱི་སེམས་ཅན་གྱི་དོན་དུ་ལ་བཟོ་གི་ཡོད་མ་རེད། བསྟན་འགྲོ་གང་གི་ཆེད་དུ་མ་རེད། རང་གི་ཁ་རྒྱ་ཕོ་བའི་ལྟོ་གོས་གཉིས་ཀྱི་རྩ་བ་བཙུགས་པའི་ཆེད་དུ་ལ་བུ་སྤྲུལ་རྫུན་བྱས་ནས། དེ་བཟོ་འདོད་བྱེད་མཁན་ཅིག་གི་ཕ་མ་མ་རུངས་པ་དེ་སོགས་ཐམས་ཅད་ཀྱི་རུག་རྒྱག་རྒྱག་སོང་སྐད་ཆེ། དེ་གི་རྒྱག་ས་མགོ་ཡིན་ན་ཐག་བཅད་མི་ཅན། རྐུབ་མིན་ན་མཐའ་མིན་ན་ལ་ཐིག་བཙུགས་མི་ཅན་དེ་སུས་བཤད་སོང་། མི་ཤེས་ཤེས་མདོག་བྱེད་མི་ཅན། སྤྲུལ་རྫུན་རེད་ཟེར་ནས་སྤྲུལ་སྐུ་སངས་རྒྱས་མེད་པའི་ཁྱོད་སངས་རྒྱས་རེད་ཟེར་ཐག་རེ་བཅད། འོ་ཡ། དེ་ནང་གི་གཅིག་གི་ག་རེ་ཟེར་གི་བླ་མ་མེད་པའི་ཁྱོད་ཀྱི་ཡང་སྲིད་རེད་ཟེར་ནས་ཡང་སྲིད་སུ་ཡིན་མི་ཤེས་པའི་གི་སངས་རྒྱས་ཡིན་པའི་ཐག་གཅོད་ཞིག་བླ་མའི་ཡང་སྲིད་ཡིན་པའི་ཐག་གཅོད་ཞིག་མི་ཤེས་ཤེས་མདོག་བྱེད་མཁན་ཅན་གཅིག་གི་མགོ་ལ་ཐག་བཅད་མཁན། མཐའ་ལ་ཐིག་བཙུགས་མཁན་ཅན། འོ་དེ་འདྲའི་བཟོ་མཁན་རེ་ཉུང་གཅིག་གི་དཔའ་གདམ་བྱས་ནས་གོང་འོག་གཉིས་པོ་རུབ་བརྒྱབ་ནས་དེ་ནས་ང་ཚོ་གི་ནང་གི་སྤྲུལ་སྐུ་གི་བསྟན་པ་ཅིག་བཤད་བཞག་སོང་། ད་བཤད་བཤད་ཉེ་གི་ཞ་ཡིན་ནི་ད་དེ་རིང་ཁ་སང་སྤྲུལ་སྐུ་གི་བསྟན་པ་ག་ཚོད་གནས་ཡོད་རེད་ཟེར་ནས་ང་གི་ཞུ་རྒྱུ་བྱུང་། བརྒྱ་ཆ་10་གནས་ཡོད་ཨེ་རེད། 15་ལྷག་ཡོད་ཨེ་རེད་ཟེར་ནས་ཞུས་ཡིན་ཏེ། ཞུ་ས་བཤད་མཁན་ཚང་གིས་ཟེར་གི་འདུག་བརྒྱ་ཆ་100་གི་ནང་བརྒྱ་ཆ་1་མ་གཏོགས་ལྷག་ཡོད་མ་རེད་ཟེར་གི་འདུག་འོ་བརྒྱ་ཆ་99་གི་སྤྲུལ་སྐུ་བསྟན་པ་བཤིག་ཚར་རེད་ཟེར་གི་འདུག་ཁྱོད་ཀྱི་སྤྲུལ་སྐུ་བསྟན་པ་ཚང་མ་བཤིག་ཚར་རེད་ཟེར་གི་འདུག་ཨེ་རེད། ད་དེ་རིང་ཁ་སང་ད་ན་ལས་རེད། ད་བརྒྱ་ཆ་1་ལྷག་ཡོད་རེད་ཟེར། ད་དེ་ལ་གོ་རྒྱུ་ཅི་ཡོད་རེད། བརྒྱ་ཆ་1་ཟེར་དུས་ཁྱེད་རྣམ་པ་ནང་གོ་གི་ཡོད་མེད་མི་ཤེས། ད་དེ་རིང་ཁ་སང་སྤྲུལ་སྐུ་ཡིན་ཟེར་མཁན་ཐམས་ཅད་ཀྱི་ནང་སྤྲུལ་སྐུ་100་གི་ནང་ལ་ང་གི་དངོས་གནས་སྤྲུལ་སྐུ་ཡིན་པ་དེ་10་དང་15་ཡོད་རེད་དམ་མ་རེད་ཟེར་ནས་ང་དེའི་ཐོག་ལ་དོགས་པ་ཟ་གི་ཡོད་རེད། ངས་སྐད་ཆ་བཤད་ས་དེ་རེད། བརྒྱ་ཆ་10་དང་15་ཟེར་ཡ་དེ། སྤྲུལ་སྐུ་ཡིན་ཟེར་མཁན་100་ཐམ་པའི་ནང་ལ་སྤྲུལ་སྐུ་ངོ་མ་ཡིན་པ་དང་ཡང་སྲིད་ངོ་མ་ཡིན་པ་ད་10་དང་15་ལྷག་ཡོད་རེད་ཟེར་གྱི་ཡོད་རེད། མི་གིས་ཟེར་གྱི་འདུག་དེ་ལྷག་ཡོད་མ་རེད་ཟེར་གྱི་ཡོད་རེད། སྤྲུལ་སྐུ་ཡིན་ཟེར་མཁན་100་ཐམ་པའི་ནང་ནས་སྤྲུལ་སྐུ་ངོ་མ་ཡིན་པ་ཡང་སྲིད་ངོ་མ་ཡིན་པ་གཅིག་མ་གཏོགས་ལྷག་ཡོད་མ་རེད། 99་ཐམས་ཅད་རྫུན་མ་རེད་ཟེར་གྱི་འདུག་འོ་ད་ཐུག་ས་ག་བ་ཐུག་འདུག་དེ་འདྲའི་རེད། དཔེར་ན། ད་དེ་འདྲའི་བྱས་ནས་བཤད་ཚར་དུས་ཙ་ནས་ད་ག་རེ་ཟེར་དགོས་རེད། རིག་གནས་གསར་བརྗེ་སྐབས་དུ་ཕྱི་སྐུ་འདྲ་གི་བསྟན་པ་བརྒྱ་ཆ་1་ཙམ་ལྷག་ཡོད་ན་མེད་ན་མ་གཏོགས་མེད་མི་ཤེས་ཚར་དུས། དེ་ནས་ད་ཆོས་ལུགས་དད་པ་རང་མོས་ཟེར་བའི་གི་རང་དབང་རང་མོས་ཀྱི་སྤྲད་བཞག་དུས། དེ་ནས་ང་རང་ཚོ་ཡང་བོད་པ་ཚང་གི་དེ་འདྲའི་བྱས་ནས་གོང་འོག་གཉིས་ནས་རུབ་བརྒྱབ་ནས་དེ་ནས་བསྟན་པ་ཅིག་བཤད་བཞག་དུས་ད་ད་ལྟ་དེ་ན་མཐའ་ཡོད་རེད། ད་དེ་རིང་ཁ་སང་སྤྲུལ་སྐུ་ཟེར་རྒྱུ་དེ་ལ་ཤཱཀྱའི་རྫོང་སར་མཁྱེན་བརྩེ་རིན་པོ་ཆེས་གསུངས་པ་ནང་གི་རྒན་པ་གཅིག་དང་མི་ཚང་ནང་ཚང་གཅིག་ཕ་མ་གཉིས་ལ་སྤྲུལ་སྐུ་གཅིག་ཡོད་རེད་ཟེར་དུས་ཙ་ནས་ད་མག་པ་ཕྱུག་པོ་ཅན་གཅིག་མག་པ་ཕྱུག་པོ་གཅིག་རག་ཚར་བ་གི་དེ་འདྲའི་གི་འདུ་ཤེས་ཅིག་འགྱུར་རེད་དེ་རིང་ཁ་སང་། འོ་དེ་རེད་མ་གཏོགས་སྤྱོད་པའི་གི་དངོས་གནས་ཅིག་དད་པ་དྭངས་གསལ་བྱེད་མི་བྱེད་ད་ད་གིན་ཞུས་པ་ནང་གི་སྤྲུལ་སྐུ་100་གི་ནང་ལོགས་ལ་ད་དད་པ་བྱེད་ས་དངོས་གནས་རྐང་གཅིག་ད་ཡོད་ན་མེད་ན་དེ་འདྲའི་གི་ས་མཚམས་མ་སླེབས་པ་ང་རང་ཚོ་ནང་པ་བོད་པ་ཚང་གི་ཤེས་རྒྱུ་རེད། ནང་གི་བསྟན་པ་ཤེས་རྒྱུ། དེ་དེ་རིང་ཁ་སང་ཟེར་གྱི་ཡོད་རེད། ད་མིང་བཏགས་ན་ཡག་པོ་མི་འདུག་མ་གཏོགས་ཆུ་བེ་རེད།